དུས་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། སྐུ་མདུན་ཁྱེད་ལས་ལྷག་པར་ཚེ་འདི་ན་སུ་གང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བོད་ཕྲུག་ཞིག་ནས། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོས་བཀའ་དྲིན་ཆེ་ཞུ། ང་ཚོའི་སྐུ་མདུན་ཁྱེད་ཉིད་ཐུགས་རྗེ་ཆེ། ང་ཚོའི་སྐུ་མདུན། ཨོ་ཁེ། རྣམ་པ་ཚོ། Hi everyone. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཆོས་བཟང་95. Wow. མིང་ག་འདྲ་ཡག་པོ་ད། ཆོས་བཟང་ད་ཆོས་བཟང་པོ་ཨ་ལ་ཞེས་སེམས་སེ། So རང་ཚོ་ཧ་གོ་རང་ཚོ་གི་བསམ་མི་འགྱུར་ད་ང་དེ་ཇུས་གཏོགས་རྐུབ་བཀྱག་ལ་ཁ་ཆེན་བསྡད་ཡོད་ས་མེད་ཅེས་ཇུས་གཏོགས་རྐུབ་བཀྱག་ལ། ད་ང་ཡར་འགྲོ་མར་འགྲོ་ལྟ་འདོད་རེད་ཅེས་ཨ་ནི་མར་ད་ཡ། ཇུས་གཏོགས་རྐུབ་བཀྱག་ལ་ཁ་ཆེན་འགྲོ་ཡིན་ལབ་ན། Because ད་འདི་རྡ་རམ་ས་ལ་ཅིག་ཡོད་ན་མེད་ན་ཅིག་ཆགས་ཀྱི་འདུག་ཇུས་གཏོགས་རྐུབ་བཀྱག་ད་ཇུས་གཏོགས་བྱེད་ས་འདྲ་བོ། མི་ཚང་མ་ཧ་གོ་ད་འདི་ཕེ་མ་སི་ཆགས་འདུག་ཇུས་གཏོགས་རྐུབ་བཀྱག་ཞིག་ཡོད། བོད་པ་ག་བ་ཡིན་ནའི་ཚང་མ་ཧ་གོ་ལྟ་གོ་བར་དང་ར་ཡིན་ནའི་ཇུས་གཏོགས་རྐུབ་བཀྱག་ཚང་མ་ཧ་གོ། ད་དེ་ལ་རི་ཛན་ག་འདྲ་ན། ད་དེ་ནས་མར་བྱས་ངས་ས་ཆ་ཞིག་སྟོན་འོ་ར། ཀེ་ཧྥེ་ཞིག་སྟོན་འོ། ཨ་ནི་ད་དེ་རིང་ངེད་ཀྱི་བི་ཌིའོ་དེ་ག་རེ་ལབ་ན། མེག་ལོར་ལ་ཀེ་ཧྥེ་གསར་པ་ཅིག་སྒོ་ཕྱེ་ཡོད་རེད། ད་ཀེ་ཧྥེ་སྒོ་ཕྱེ་ནས་ཨོལ་མོ་སི་ད་ཝན་ཟླ་བ་གཅིག་ཙམ་འགྲོ་གི་ཡོད་རེད། འདི་སྔོན་ལ་ང་ལ་སྐད་བཏང་ཡོད་རེད། ང་དེ་དུས་དུས་ཚོད་ཅིག་རག་ཡོད་མ་རེད། ད་དུས་ཚོད་མ་རག་ཨ་ནི་ང་དེ་དུས་ང་རང་རྩམ་པ་བི་ཟི་རྩམ་པ་ཡོད་བཟོ་འདུག་ད་ཀི་ལོ་ཅིག་མང་པོ་སླེབས་ཚུལ་མ་ང་དེ་ལེན་ལོང་རག་ཡོད་མ་རེད། མཉམ་དུ་ང་རང་དེ་དུས་ག་རེ་ག་བ་ཅིག་ལ་བི་ཟི་རོ་ཅིག་ཆགས་བསྡད་ཡོད་རེད། ད་ནི་འོ་ཤེ་ལེ་འདི་ད་ཡང་མ་ཅིག་ང་ལེན་ལོང་རག་ཡོད་མ་རེད། ཡ། That's why ཨ་ནི་དེ་རིང་དེ་ང་རང་དང་པོ་ཆགས་སོང་ར། ང་ལྡི་ལི། ཨ་ནི་thank you so much for inviting. ང་ལ་ཨིན་ཝའིཊ་བྱས་པ་ལ་ར། ཨ་ནི་ད་I hope དེང་རང་ཚོ་ཅིག་དེ་ཀེ་ཧྥེ་དེ་བྷ་ར་ཀོ་ཀེ་ཧྥེ་དེ་ང་ཚོ་ད་མེག་ལོར་ལ་བསྡད་མཁན་ཨ་ནི་བོད་པ་ད་སྦིར་ལ་བསྡད་མཁན་ཡིན་ན་རེད། ག་བ་ཡིན་ནའི་སྦིར་ད་ཧི་མ་ཅལ་ལྷོ་ཕྱོགས་སའུ་ཐི་ཕྱི་རྒྱལ་རྡ་རམ་ས་ལ་ལ་ཕེབས་པ་ཡིན་ན་བྷ་ར་ཀོ་ཀེ་ཧྥེ་ལ་ཕེབས་པ་ལ་རེ་བ་ཡོད། ཨ་ནི་བྱུང་ན་ངེད་ཀྱི་བི་ཝར་སབ་སི་ཀ་རའི་བར་སུ་ཡིན་ན་one time ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། གལ་སྲིད་འདི་ཚོ་ལ་རང་ཚོ་ཕར་ལུས་ཡག་པོ་ཡོད་ན་ཁྱེད་རང་ཚོ་every day ཕར་ལ་ཕེབས་ན་འགྲིག་གི་རེད། བྷ་ར་ཀོ། ད་རང་ཚོ་བསམ་གྱི་རེད། བྷ་ར་ཀོ་ཀེ་ཧྥེ། བྷ་ར་ཀོ་དོན་དག་ག་རེ་ལབ་ཡ་ཅོ། བྷ་ར་ཀོ་དོན་དག་ག་རེ་ལབ་ན་ཕི་ལི་པིན་སི། ད་ལྟ་རྒྱ་གར་གྱི་ཕྱི་ལོགས་ས་ཆ་ཅིག་ཡོད་རེད། ཕི་ལི་པིན་སི་ལབ་ས་ཅིག་ཡོད་རེད། གལ་སྲིད་ངའི་ཁ་ནས་དེ་ནོར་ན་དགོངས་དག་ལབ་ཡ་ར། ང་ཡང་ཧ་གོ་མ་ར་ཅོ་ཡང་རྒྱ་གར་ནང་བསྡད་བསྡད་མཁན་པ་རེད་ར། ཨ་ནི་ཕི་ལི་པིན་སི་ག་ཅིག་ད་ཡོད་ན་མེད་ན་ཅིག་དོན་དག་ཅིག་ཆགས་ཀྱི་ཡོད་རེད། བྷ་ར་ཀོ་ལབ་ཡ་ཅིག་འོ་ཅི་ནི་ཁོ་རང་ཚོ་གི་བྷ་ར་ཀོ་ཀེ་ཧྥེ་ལབ་ནས་ཚུད་ཡོད་རེད། འདི་ག་འདྲ་ལབ་ན། དེ་བཟའ་ཟླ་རེད་ད་ར། husband wife། wife བྷ་ར་ཀོ་ཕི་ལི་པིན་སི་རེད། ཨ་ནི་husband བོད་པ་ར། So ཁོ་རང་ཚོ་གི་དེ་མེག་ལོར་ལ་ཀེ་ཧྥེ་ཅིག་ཁ་ཕྱེ་ཡོད་རེད། སྒོ་ཕྱེ་ཡོད་རེད། ཨ་ནི་that's why ཨ་ནི་སྐད་ཆ་མང་པོ་འགྲེལ་བཤད་མང་པོ་མ་རྒྱག་པ་བྱས། ད་བྷ་ར་ཀོ་དོན་དག་ག་ལ་ཡ་རེད་པ། ད་དེ་ཚོ་ཡ་ཚང་མ་ངས་ཕར་ལན་རྒྱག་པ་ར། ང་རང་ཧ་གོ་མ་རེད། ད་ཁོ་རང་ཚོ་གི་ད་ལྟ་འོ་ར། ཨ་ནི་ད་ལྟ་ང་ཕར་འགྲོ་ནས་སླེབས་ས་སི་སྦྱིན་བདག་དོ་ད་ལྟ་མི་འདུག་ར། ཨ་ནི་ཨོ་ནར་ཁོ་རང་ཚོ་ད་ལྟ་ཅིག་ཕྱི་ལོགས་ལ་འགྲོ་ཤག་ཨ་ནི་ད་དེ་ནི་མ་ངས་འགོ་བཙུགས་ར། བྷ་ར་ཀོ་ཀེ་ཧྥེ་ག་པར་ཡོད། ད་ང་ཇུས་གཏོགས་རྐུབ་བཀྱག་སླེབས་ས་འདི་ཚང་མ་ཧ་གོ་ར། ད་ཕེབས་ད་མཉམ་དུ་ཀེམ་ར་མེན་བསྟན་ཁོང་ལ་རེད། ད་འདི་ནི་མར་འགྲོ་ར། ད་འདི་ཅོག་དེ་ལས། དོ། ཅོག་དེ་ལས། ཅོག་རྡ་རམ་ས་ལ་ཡིན་འདི་འཇམ་ཡོད་མཐོང་ད་འཇམ། ཧང་སང་ཡང་འཇམ་ཡོད་དེ་ལ་ཡོད། དེ་ལ་every day འཇམ་ཡོད་every day། ད་འདི་ང་ཅོག་དེ་ལས་ས་འདི་ཅོག་དེ་ལས་ས་བ་ཅི་ལ་དེ། སྦག་སུ་རོ་འགྲོ་ཡ་མ་ད་ལོ་གའི་སི་ཁྱེད་རྣམ་པ་ཚོ། སྦག་སུ་ལ་མ་འགྲོ་བ་ཆེ། སྦག་སུ་རོ་འགྲོ་ཡ་མ་རེད། ཨ་ནི་འདི་ནས་ཏི་པ་རོ་འདི་འགྲོ་ཡ་མ་རེད་ད། ཕ་ནས་ཡར་སླེབས་ཡོད་ང་ཚོ་གཙུག་ལག་ཁང་ནས་one way སླེབས་ས་ཡོད། འདི་ནས་མར་འགྲོ་ཡ་རེད། ད་ལྟ་མོ་ཊ་འགྲོ་རེད་ད། འགྲོ་མ་ས་ད་ང་ཚོ་འགྲོ་ས། ཨོ་ཁེ་འགྲོ་ཡ་འགྲོ་ཡ་རེད་དེ། འདི་ནས་ཕར་འགྲོ་འདི་ནས་མར། ཤོག་འདི་ནས་མར་འགྲོ་རོ། འདི་དོ། འདི་ནས་མར་འགྲོ། ད་ བྷ་ར་ཀོ་གི་ཅིག་ལམ་ཁ་འདིར་ངས་ཁྱེད་རྣམ་པ་ཚོ་ལ་བྷ་ར་ཀོ་ཀེ་ཧྥེ་གི་ཅིག་ལམ་ཁ་སྟོན་དགོས་ད། དེ་མཆོད་རྟེན་ལ་ས། ཨོ་མཆོད་རྟེན་འདུག་མཆོད་རྟེན་འགྲམ་ཡོད། ཨོ་བཀྲ་ཤིས་བདེ་ལེགས། ཨོ་རའིཊ། འདི་ལམ་ཁ་ག་དུས་ནས་འཇམ་ཡོད་ཡོད། འདི་ལ་མཆོད་རྟེན་འདུག་འདི་ལ་འདི་ཡོད་རེད། མ་ཎི་ལྷ་ཁང་། མ་ཎི་ལྷ་ཁང་གི་འགྲམ་ཁོ་རང་ལ་ད་རང་ཚོ་ངས་སྟོན་གི་སྟོན་གི་ཆོག་སོ་བི་ཌི་ཡོ་དེ་རིང་པོ་བྱས་ན་དགོངས་དག་ལ་ཡ་ར། ཁྱེད་རྣམ་པ་ཚོ་ཚང་མ་ལ། ཡ། ད་དེ་དེ་ན། ཨོ་ཁེ། མཉམ་དུ་དེ་བསྟན་ཀུན་ཡོད་དེ། ངའི་རོགས་པ་བསྟན་ཀུན་ཡོད་རེད་ལེ། ཨ་ནི་དེ། དེ་ལ་མ་ཎི་ལྷ་ཁང་འདུག་དེ་ལ་མ་ཎི་ལྷ་ཁང་ཡོད་རེད། མ་ཎི་ལྷ་ཁང་གི་འོག་ཏུ་འབྱོར། ཧའི་ལ་བསྟན་ཀུན་ཧའི། ཧེ་ལོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨོ་ཁེ། ཀེ་ཧྥེ་གསར་པ་སྟོན་འོང་ལ་སྟེ། ད་ངས་སྟོན་འོང་ར་གའི་སི་ཁྱེད་རྣམ་པ་ཚོ། དེ་ད་ལས་སང་། This is the cafe or Barako ལ་Barako cafe དེ་མཐོང་དོ། ཝལ་བག་སི་ཆུ་ཆེར། དེ། Barako cafe། དེ་ནས་ཕེབས་དགོས་ར། ངས་ལམ་ཁ་དེ་ངས་དེ་མ་སྟོན་གོ། དེ་དེ་མ་འགྲོ། ཡ་དེ་མ། ད་ང་ཚོ་དེ་མ་འགྲོ་ཡ་Barako cafe། དོ། ང་ཚོ་འདིར་མར་འགྲོ་བ་ཆེ། ཨོ། ད་ང་ཚོ་ཡོ། ཨེ་ལིཕ་ལི་ནས་འགྲོ་ན་འགྲིག་གོ་གལ་སྲིད་ཁྱེད་རྣམ་པ་ཚོ་ཡང་ལོ་ཆེན་པོ་འགྲོ་ཡོད་ན་ཡ། ཨ་ནི་དེ་ནས་མ་ཕེབས་ན་འགྲིག་གོ་རེད། སོ་ང་ཚོ། ད་དེ་སྲིད་ལོ་ཆུང་ཆུང་ཡོད་ཚུལ་པ་ཡ། ཀེན་ཛན་ཡ་འགྲོ་བྱ་བ། མ་རེད། དེ་བྷ་ར་ཀོ་ཀེ་ཧྥེ་དོ། ཨོ་ཁེ། དེ་ཀེན་ཛན་ལ་ད་ནི་བྲོ་བ་ལོག་ཡོད་ཨེག་སར་སའིཛ་ཆ་རེད་བོར་ད་འོ་ཅི་ནི། ལིབ་ལི་ཡོད་ད་ལིབ་ལི་ན་འདི་བོར་ད་ང་ལིབ་ལི་ལེན་མེད་རྐང་ཚོ་ནི་ཀེན་ཛན་ལ་ལེན་པ། So Barako Cafe is finally ད་ང་འབྱོར། Barako Cafe is ད་དེ། ཨོ་ཁེ་དེ། ད་ང་ད་ལྟ་བྷ་ར་ཀོ་ཀེ་ཧྥེ་ལ་ས་ཡོད་ར། བྷ་ར་ཀོ་ཀེ་ཧྥེ་ལ་འདི་རེད་དེ། ད་ད་གང་དེ་ཉིན་ཆེན་པོ། འདི་ཚང་མ་བྷ་ར་ཀོ་ཀེ་ཧྥེ་རེད། ད་དེ་ལ་ཡ་ཊེ་བལ་འདི་ལ་ཡ་རི་ཛན་ཅིག་ཡོད་ད་ར། རང་ཚོ་ལ་ཕན་ཐོགས་རེད། གལ་སྲིད་ཁྱེད་རང་ཚོ་ཡང་ནེཊ་ཝརཀ་ལས་ཀ་བྱེད་དགོས་ནི་རེད། ཡང་ཡིག་ཚང་ལས་ཀ་བྱེད་དགོས་ནི་རེད། བེང་ལས་ཀ་བྱེད་དགོས་ནི་རེད། ག་རེ་ཡིན་ནི་རེད། ཊེ་བལ་འདི་ལ་ཕན་ཅིག་ཐོགས་རེད། ཊེ་བལ་ཡ་ཟ་ཡ་བཏུང་ཡ་གཅིག་པོ་མ་རེད་ད། ངས་རྗེས་ལ་ལབ། སོ་ད་ལྟ་ངས་བྷ་ར་ཀོ་ཀེ་ཧྥེ་གི་ཅིག་ངས་ཊུར་བྱེད་དགོས་ར། དེ། ད་འདི་བསྡད་ས་རེད་བྷ་ར་ཀོ་ཀེ་ཧྥེ་ཅིག་མཐོང་དོ། འདི་ཞུ་འདི། བསྡད་ས་ག་ནས་འོ་ད་དང་པོ་ཉིད། ཝའོ། འདི་རྐུབ་བཀྱག་འདི་ག་རེ་ཡག་པོ་འདུག་གོ། འདི་རྐུབ་བཀྱག་འདི་འདི་ཡག་པོ་འདུག་རྐུབ་བཀྱག་གཞན་པ་འགྲོ་ན་གཅིག་བསྡད་ར་རྦད་འཛུལ་འགྲོ་གི་འདུག་ཡ། འདི་ཡང་ཏག་ཏག་བསྡད་འདུག་ངས་ཅིས་མ་འཛུལ་བར་སོང་ཟེར་ཡ་སྐམ་དུ་འཛུལ་མ་སོང་དཔེ་ཡག་པོ་འདུག་ཨེ་ཀྱི་འདི་ག་འདི་ར། དེ་ལ་མི་ལྔ་ཤོང་ས་རེད། དེ་ལ་མི་ལྔ་དྲུག་ཤོང་ས་རེད། ལོ་ལོ་ཅན་དེ་དེ་འདུག་ཨ་ནི་དེ་ལ་དེ་ཀེམ་པིང་རྐུབ་བཀྱག་ར་བ་དེ་ལ་ཡི་འདུག་ར། རྐུབ་བཀྱག་དོ་དཔེ་མི་སྲིད་ཧང་སང་ཡ་ར་ཤ་ཁོང་རེ་གསུམ་བེད་མའོ་ཊེན་དེ་ཕྱི་རྒྱལ་གྱི་རེད་ཤག་ར། ཨ་ནི་དེ་ཀ་ལར་ད་ཨོལ་མོསི་ཀ་ལར་ཝའིཊ་ད་རྩིག་པ་ཕ་མཐོང་དེ། རང་ཁྱོད་ཛུམ་བྱས་ན་འགྲིག་གོ་ར་ད། ཁ་ཤས་བསམ་གྱི་ཡོད་ཟེར་ད་ནང་ལོགས་འཛུལ་ར། ནག་ཁུང་འདྲ་མཐོང་གི་འདུག་མི་འདའ་ན་ཅིག་དེ་ཚོ་ཡ། འདི་ག་རེ་ལབ་དགོས། འདི་འདིར་ད། རྐང་བཙུགས་ནས་ཡུ་ནིག་ཟེར་ཡུ་ནིག་རྩིས་བཏང་ར་ད་འདི་རྩིས་ཁོ་རང་ཀ་ལར་འདི་རང་ར་ད་ཡ། པེན་མ་བཏང་ཡིན་ན་མ་ར་ད་ཡ། རྩིས་ཁོ་རང་ཀ་ལར་འདི་རང་ར། འདི་ག་ལ་རྐང་བཙུགས་ནས་བཟོས་ཡོད་ར་འདི་ཀ་ལར་འདི་འདི་ནག་པོ་ར་མཐོང་ད་དྲག་པ་ར་ནི་ག་ཚོད་མ་ར་ད་རྐང་བཙུགས་ནས་བཏང་ཡོད་ར། འདི་པེན་ཊིང་མཐོང་ད་ཡ་པེན་ཊིང་འདི་ལྟ་ད་ཡ། པེན་ཊིང་ག་ནས་ཡག་པོ་འདུག་པེན་ཊིང་དེ་ཨེ་འདྲ་རང་རེད། རང་ཚོ་མཐོང་དུས་ཙམ་ཡང་དེ་ག་རེ་དྲག་པ་བཊ་ཡིན་ཙང་མེ་ཅིང་ཆགས་པར་རྐང་བཙུགས་ནས་འདིར་བཟོས། གཞན་པ་ཀེ་ཧྥེ་ཀམ་ཚུགས་རེད་པེན་དེ་པེན་མ་བཏང་འགྲིག་མ་ར་རྐང་བཙུགས་ནས་བཏང་ཡོད་མ་ར། ད་ད་ད་དེ་ངས་རང་ཚོ་སྟེང་འོ་ར་དེ། ཨ་ནི་དེ་ལ་སླེབས་བ་ན་ཡ་བཱ་ཐུམ་དེ། གྲོད་ཁོག་འདི་ལ་འདུག་གྲོད་ཁོག་ན་ན་རེད། ཧོབ་གོ་ལ་ཡང་སྤུ་གུ་འདྲ་བ་རེད། གྲོད་ཁོག་འདྲ་བ་ན་ན་རེད། སོ་སོ་གྲོད་ཁོག་ན་ན་བཱ་ཐུམ་འདི་ལ་ཡོད་རེད། འདི་གི་ཅིག་ག་རེ་ཡག་པོ་རེད་གོ། ཕྱི་ལོགས་དེ་ཨའུཊ་སའིཌ་ཅིག་ཡོད། བིའུ་ཧང་སང་ཡག་པོ་རེད། ད་ངས་བིའུ་སྟོན་གོ་ར། དེ། ཨོ། དེ། Oh my God. ཧང་སང་ཡག་ཧ་ལས་པ། བིའུ་ག་ནས་འོ་ད་ད། ཇོ་རུ་མོ། ཡེ་སྙིང་རྗེ་མོ་འདུག་གལ་སྲིད་ད་དེ་ལ་སླེབས་ན་ར་ད་ཨེ་འདི་རུ་དེར་ད་དཔེ་བཤད་ན་ཡོད། ད་ང་འདུག་སེ་བསྡད་ར། ད་རང་ཚོ་ལིག་ར་རང་ཚོ་འདུག་སེ་བསྡད་ར། ང་ཏོ་ཨེ་འདི་བསྡད་ས་ཨེ་འདི་འདུག་སེ་བསྡད་ར། སོ་སོ་ཀ་པལ་ཡིན་ན་རེད། གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། དེ་ལ་ཁ་ལག་ཅིག་ང་ར་ལྷོད་ལྷོད་བྱས་ནས་མ་ཟེ་ལོག་ལ་ཡ་ཤ་ཧ་བ་མ་ཟེ་ལོག་ལ་ཡ་ཤ། གནམ་གཤིས་ཟེར་ཟེར་སྐྱིད་པོ་བཏང་རོགས། ཉི་མ་ཤར་ན་རེད། རླུང་ཡོད་ན་རེད། རླུང་ཧང་སང་ཡག་པོ་རྒྱག་གི་འདུག་ར། དེ་ལ་ཡིའུ་ཧེ་ཡག་པོ་འདུག་ནེ་ཅུ་རལ། ཨ་ནི་སོ་སོ་དེ་ལ་དེ་ནས་སོ་སོ་སེམས་པ་ཡི་དཔེ་སྐྱིད་པོ་ཆགས་འདུག་ར། དྲང་པོ་བཤད་ན། ཅིག་གི་ད་ཁ་ལོ་ར། ཨི་མེ་ཇིན་བྱེད་སོ་སོ་འཚོ་བ་ལེན་བར་ད་ག་བ་དེ་འདུག་བ། ཨེ་འདི་རོ་རོ་ལེ་ལོ་མཐོང་ཡ་རག་མ་ར་ང་ཚོ་རོ་རོ། ད་དེ་ལ་ལེ་དུ་བྱེད་དགོས་རེད། སོ་སོ་ལག་སོ་ཏོ་ཆེན་པོ་འགྲོ་རེད། ད་ཨེ་འདི་རོ་ས་ཆ། ཨ་ནི་མཉམ་དུ་དྷ་རམ་ས་ལ་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་ཡོད་རེད། སོ། ཨ་ནི་དེ་ལ་རང་ཚོ་ལྷོད་ལྷོད་བྱས་དེ་ལ་ཕེབས། ཨ་ནི་དེ་ལ་ཅིག་ཟ་ཡ་རིགས་མང་པོ་ཞིག་ཡོད་རེད། ཨ་ནི་ཟ་ཡ་རིགས་དེ་ངས་འགྲེལ་བཤད་རང་ཚོ་ལ་ཡ་ག་ལེ་ག་ལེ་རྒྱག་གི་ཡོད་ཅིག་ཡོད་ར། མེན་དེ་ངེད་ཀྱིས་རང་དེ་ལ་བསྡད་ན་ག་རེ་ཡག་པོ་འདུག་བིའུ། ཨ་ནི་ཟ་ཡ་དུས་ཚོད་ཧང་སང་ཡ་ད་ངས་རྗེས་ལ་ལབ་ར། ཨོ་ཁེ། ཡ། ཨ་འདི་མཉམ་དུ་དེ་བསྟན་ཀུན། བསྟན་ཀུན་ཁོ་རང་ད་ངས་ཀྱི་དེང་ཀེམ་ར་མེན་ཆགས་འདུག How you feel today, like? དེ་རིང་ཡང་ཀེ་ཧྥེ་དེ་ཏིས་ཡུ་ནིག་འདི་གམ། དེ་རིང་ཀེ་ཧྥེ་ཏིས་ད་ག་ལ་ནམ་རྒྱུན་དང་མ་འདྲ་ཡུ་ནིག་འདྲ་བོ་རེད་ད། ཨ་ནི་ཀ་ལར་དུ་ཟི་ལྟར་དམ་གོ་ང་ཚོ་ཧ་གོ་མ་ས། ཁ་ལ་ད་ལྟ་གཞི་ནས་བཟོ་ས་འགྲོ་ཡི་ཡོད་ཡ། ང་ཚོ་ནམ་རྒྱུན་པ་ལ་སི་ཊར་བཏང་གི་ཡོད་སི་མིན། འདི་བཞག་བཞག་རྒྱུ་རེད་བསམ་ས། འདི་ཡང་ཁོ་ཚོ་ནེ་ཅུ་རལ་རེད་ད། དེ་མ་འདྲ་ནམ་རྒྱུན་དང་ཀེ་ཧྥེ་ཡུ་ནིག་འདྲ་བོ་བཟོས་གོ་ས་མི་ཟེར་ར། འདི་ཅི་ཙང་ད་བསྡད་ས་དེ་འདི་ཡང་ཀམ་ཕོ་ཊེ་བལ་ཡ་ཁུ་ལ་ལ་བ་རང་ཚོ་རྒྱག་གི་ལ་ལྷོད་ལྷོད་བྱས་ཡོང་སི་པེ་སི་ཡག་པོ་འདུག་ས་ཆ་ཁ་ཤས་ཡང་ཊའིཊ་རེད་འདུག་སོ་སོ་ཐར་མ་ཐར་ཆ་ཡི་འདུག་འདི་འགྲོ་ཡིན་ན་སི་པེ་སི་དཔེ་ཡག་པོ་འདུག་ནོ། ལོ་ཀེ་ཤན་དེ་ལ་དེའི་འགྲམ་ཡུལ་ལྗོངས་འདི་དཔེ་ཡག་པོ་འདུག་གང་དེ་ཊི་པ་རེད། འོ་ལ་བག་སུ་རོ་རེད། ཨ་ནི་མང་ཆེ་ཧ་གོ་ཡོད་རྡ་རམ་ས་ལ་སླེབས་མཁན་ནས་ར། སྒང་ལ་གཞོན་ནུ་བ་ཅིག་ཨོ་ཕིས་དང་། ཨ་ནི་འདི་ཉེ་འགྲམ་ཚང་མ་ད་འདིར་ག་ལ་བ་ར་ང་ཚོ་ཧོམ་སི་ཊེ་གེ་སི་ཊ་ཧའུ་སི་ལ་བ་ར། ཨ་ནི་ས་ཆ་དཔེ་སྙིང་རྗེ་པོ་འདུག་ད་འདི་ད་ད་ར་ལོ་ཀེ་ཤན་ཡུལ་ལྗོངས་འདི་ཚོ། ཨ་ནི་ཡག་པོ་འདུག་ལ་ཤ། ལགས་སོ། ཁོ་རང་འགྲེལ་བཤད་རྒྱག་ད་ད་ནང་ཚོ་བི་ཌིའོ་རྒྱག་མང་པོ་ལྷག་པ་རེད། ཆུ་ཚོད་1་ཆ། ཨོ་ཁེ། ད་ཁྱེད་ནས་བ་སོ་ལ་ངས་ཐབ་ཚང་ནང་ངོ་སྟེ་འོ་ར་ཐབ་ཚང་ཊུར་བྱེད་གོ། ཐབ་ཚང་དང་ཀེ་ཧྥེ། ཀེ་ཧྥེ་ས། དེ་ཀེ་ཧྥེ་སུ་ས་ཅི། ཨོ་རའིཊ། ཐབ་ཚང་འདི་རེད་དོ། འདི་ཐབ་ཚང་རེད། ད་ངས་ནང་ལོགས་ཁྲིད་འོ། འགྲོ་ས་འདི་ནང་ར། ཨོ་ཁེ། Welcome to kitchen ལས། Welcome to kitchen. སྒོ་ག་པི་གོར། འདི་ར། All right. Wow. ཨོ། ཐབ་ཚང་དུ་འཛུལ་བ་ཡ་དྲི་མ་ཞིམ་པོ་ཞིམ་ཁ་ས་ད་དངོས་གནས་ཡོད་ས། དེ་ད་ཁོང་ཤོར་ངེས་དེ་འདི་དང་། འདི་ལ་ག་ལ་ཡོད་རེད། སེན་ཝིཆ། སེན་ཝིཆ། ལ་ང་ཚོ་རོ་སི་ཊེཌ་ཆི་ཀིན་སེན་ཝིཆ་འདི་སི་པེ་ཤལ་ཊི་སེན་ཝིཆ་ཡོད་ང་ཚོ་ཞིག་ཝའོ་དེ་ཨ་བ་ཀ་ཌོ་ར་དེ། ལའོ། ག་ཡི་ས་ད། ཞིམ་མདོག་ཡོད་སུ། དེ་པི་ཙ་ཡོད་ཡག་པོ་ད་ད་པི་ཙ་ད། དོ། འདི་འདི་རེད། ཐབ་ཚང་། ཕ་ཆུ་དེ་ཕ་ཆུ་དེ་ཐབ་ཚང་ར། ཕ་ཆུ་དེ་བེ་ཀ་རི་ར། བེ་ཀ་རི་རེད། ཕ་ཆུ་དེ་དཀྱིལ་མ་དེ་ང་ཚོ་ཡོད་ཀྱི་རེད། བ་རི་སི་ཊ་ཨེ་རི་ཡ་དང་ཀའུན་ཊར་ལས་ར་མེན་ཀའུན་ཊར། འདི་པི་ཙ་བཟོ་ས་ར་སེན་ཝིཆ་བཟོ་ས་ར་ར། ལ་འདི་འདི་མེན་པི་རི་པེ་རེ་ཤན་ཨེ་རི་ཡ་དང་ཀི་ཅན་ར། འདི་འདི། ད་ཀི་ཅན་འདི་ལ་ཀི་ཅན་གསུམ་འདུག་གསུམ་མ་ར་གསུམ་འདུག་ཨོ་ཁེ། ཚང་མ་དྲི་མ་ལོག་ལོག་ཙ་ཕ་ཅི་དྲི་མ་ཞིམ་པོ་ཡོད། ད་འདི་ག་ཅི་ཡང་ཀོ་ཧྥི་དྲི་མ་ཁང་། ད་འདི་ནང་ལོགས་བསྟན་ཡ་མ་ད་ལ་ཕ་ཅི་འདི། ཨ་ནི་ནང་ལོགས་འགྲོ་ར་བེ་ཀ་རི་ཁྲིད་འོ་བེ་ཀ་རི། བེ་ཀ་རི་ག་ཅི་ཀི་ཅན་ཁྲིད་འོ་མ་རེད། ཨོ། སྦྱིན་བདག་ལ་སྦྱིན་བདག་ལ་བསྡད་དོ། ལགས་སོ་ལེ། Anybody want to talk to our YouTube channel? Oh, yeah. Hi. Oh, what was I saying? Welcome to our cafe. So, yeah, this is where we make all the items that we have, the cakes and the breads. So, I just want to say that this is my starter. Yeah. This is the wild yeast that we use for the bread. And also, so, okay, one of the breads we have, this is the mini baguette that we have. This is bread, right? Yeah, this is the bread. Oh. This is the sourdough baguette that we have. And also, this is also made of sourdough. So all the breads that we have here are made of sourdough. Okay. One of this is this. This is just fresh from the oven. And this one is? This is also our bread. Round shape, yeah. This is, yeah. This is our loaf, and we use this for, this is for kitchen actually. We use this for sandwiches. These are also fresh. So So every morning I have two assistant bakers here. They start the day by baking bread. So the breads that we use for breakfast, sandwiches, toast, and garlic breads are made fresh. So, and all our breads has been, we've been fermenting our bread for 14, maybe 16 hours per day. So it takes us 3 days to make bread like this because it all needs fermentation. So right now our bread is here. Oh, yeah, We already started. This is our bread. We just started the mixing. So once we start the bread, it's here, and we also put in seeds for it. Oh, very nice. Fantastic. Yeah. སྙིང་རྗེ་མོ་བཟོས་སོང་ད། འདི་བཟོ་སྟངས་ངས་ཐེངས་མ་དང་པོ་མཐོང་སོང་ད། བྷི་རེཌ་བཟོ་སྟངས་སོ་ནང་ལོགས་ཚང་མ་ཤིང་འདི་བླུགས་ས་ཁོ་རང་ཚོ་ད་འདི་བླུགས་ཡ་སོ་ད། ད་ང་གཞུག་མ་རྩམ་པ་མེ་ཤིན་ཨེ་འདྲ་རུ་ཉོ་དགོས་ཟེར་ཨ། གཞུག་མ་ཡོང་ངོ་ཡ་ལ་མེ་ཤིན་ཨེ་འདྲ་རུ་ཉོ་དགོས་ཟེར། སོ། དེ་ཁྱེད་རང་པ་སོ་དེ་བྷི་རེཌ་ང་ད་ལྟ་བར་དུ་ལའིཕ་ནང་ལ་ཡ་བྷི་རེཌ་ཨེ་འདྲ་རུ་མཐོང་མ་སོང་། ཨ་ནི་ཕ་ལ་ཅིག་བཟོ་ད་དེ་ཤོད་ད། དེ། I'm gonna show you how to make my starter. So, for my starter, we don't put anything. This is just flour and water. So, this is what we do. We need to make sandwich loaf for today. It's just this. ད་དེ་ག་རེ་སོང་ང་ངོ་ས་ཡ་ཝེཊ་རྒྱག་དགོས་འདུག་ར། So this is my starter, and then I need to make levain for the bread. So I'm gonna feed it with plain water. I need to measure. We measure everything, otherwise it's not gonna go well. So, and then with the brown flour as well. So the same amount of water and flour because we're doing. འདི་བྷི་རེཌ་བཟོ་བ་ར། So yeah, and then we just. ད་མོ་ལབ་དགོས་ལ་སྟ་བྷི་རེཌ་བཟོ་སྟངས། This is just the starter making. So welcome to our bakery. ད་ངས་ཇི་དེ་ངས་ཇི་ཡུ་ཊུབ་ལྟ་ཡི་ར་ཁྱབ་ཚང་ཡོད་རེད་ད་དོ་ལབ་དགོས་རེད་ད། ཨིན་ཊར་ནེ་ཤ་ནལ་བྷི་རེཌ་བཟོ་སྟངས་ལབ་དགོས་རེད་ད་ལབ་ཅི། བ་ར་གོ་བ་ཇི་བྷི་རེཌ་བཟོ་སྟངས་དེ། So that's it. We just mix it properly, and then the yeast is going to. We're feeding our starter every 12 hours, at least like twice a day. So we're gonna feed this again. This is the only amount of starter we have. So we're gonna feed this again with flour and water, and then tonight before we go home, before we close, we're gonna feed it again to get ready for tomorrow's bread. So. So what do you make this one? This one or this one? No. This, what is This is for sandwich loaf. Sandwich loaf. Yeah, our sandwich loaf are also made of sourdough. So, yeah. So ད་འདི་ད་ལྟ་འདི་བཟོ་གི་འདུག་འདི་ཚི་རི་ཛལ་ཊི་ངས་རྗེས་ལ་སྟོན་འོ་ར། བཟོས་ཚར་བ་ཅིག་ལ་ག་འདྲ་ཆགས་ཀྱི་འདུག་མ་རེད། འདི་ཅིམ་ད་འོ་པེ་འདུག་སྟེ། Yeah. This, we're gonna leave this for 4 hours. After 4 hours, yeah. This needs to ferment. So we need to leave it for 4 hours. And then so after 4 hours, then we can start, 4 to 5 hours, then we can start the sandwich loaf for tomorrow. The sourdough breads, the regular one that we have, this and this, it's already there. So yeah, these are all for tomorrow's breads. So the starter that we used for this were from last night. So that's why it takes 3 days for us to make the bread, because it all needs fermentation. So this before this will we will need to shape this tonight around maybe 4 or 5 hours after, or 6 hours. It depends on the weather. Sometimes when it's a little cold, it takes a little longer time. So that's what makes it really healthy, because everything, yeah, it's a fermentation. དེ་ད་ང་ཚོ་བྷི་རེཌ་བཟོས་ཏེ་ལས་སླ་མོ་ད་ཞེ་གི་སྔ་པོ་ཡར་ལངས་བྱེད་དགོས་འདུག་ད། One of the breads that you get from us is this. ཨ་ནི་ཁྱེད་རྣམ་པ་ཚོ། So, yeah, this, usually we get this bread for the people, like family and all that, the people. But To the people who lives alone, they prefer to get this one. It's also because it's, how to say, small amount, and some they cannot finish this one. So please, please try to eat garlic bread. Sourdough. Can I touch? Yeah, of course, of course. It's still a little hot. Little warm. ལྗིད་ཁོག་ཨོ་སི་ཏུ་དང་དངོས་གནས་ཡག་པོ་ཟེར་ཡ་དེ། བཙོང་གོ་ར། ཨ་ནི་དེ་ཁ་ཅིག་ལ་ཟེར་ཁོ་རང་ཚོ་བས་ད་དེ་དེ་བཟོ་གི་འདུག་མཉམ་དུ་ཨ་ནི་དྷ་རམ་ས་ལ་ལ་ད་བེ་ཀ་རི་མང་པོ་ར། ཨ་ནི་ཁོ་རང་ཚོ་གི་པར་ཌེ་ལི་ཝ་རི་བྱེད་ཀྱི་ཡོད་ལ་ཟེར་ར། གལ་སྲིད་ཀེ་ཧྥེ་ལ་ནི་དགོས་ཡོད་ན། ད་དེ་ཨེ་འདི་རོ་བཟོ་མཁན་དྷ་རམ་ས་ལ་ལ་ཡོད་མ་རེད། དེ་ཡ་མོ་རང་གི་ཊེ་ལེན་ཊི་རེད་ལ་བ་ར་གོ་བ་དེ་ད་མོ་ཕ་ནི་ར་ད་ལི་པ་ནིས་ག་ཟེར་ར། འོ་དེ། ཨ་ནི་རང་ཚོ་དེ་ལ་གོ་ན་ཨ་ནི་ཁོ་རང་ཚོ་གི་སྐྱག་འོ་ལ་ཟེར་ར། ཨ་ནི་ད་ང་དེ་ཊ་རའི་བྱེད་ཡ་དེ་དེ་བྱེད་ལ་ཡ། Is for sale another shop? No, not anymore. We don't sell it. Oh yeah, at Alalamo shop. You can get this from Alalamo in Kangi near the Delek Hospital. So in the beginning, we would sell it around here in McLeod and we provide in cafes, but not anymore. So they can just get it from, I mean, apart from Kangi, the Alalamo shop. Yeah, yeah. Right now we have few cafes, one, two cafes that we provide our bread. At Dharma Cafe, because they also sell, they also, how do I say, serve healthy food there. Healthy, yeah. So that's it. So this one look like a healthy. You can use this for sandwiches and toast and, well, most of the people who wants their, have it for breakfast, they will get theirs in the evening. They can reserve as well, and then they pick it up. And yeah. So ལགས་སོ། ད་མོ་གི་འགྲེལ་བཤད་རྒྱག་ས་ངས་རྗེས་ལ་ཕྱི་ལོགས་ལ་འགྲེལ་བཤད་རྒྱག་འོ་ར། གཞན་པ་ངས་སྣ་ཁུག་བརྡབ་ཚར་ད་ལ་ཞིག་ཨ་ནི་དེ་ད་དུས་ཚོད་དུ་ཁྱེད་རྣམས་མ་ཤེས་པ་བྱེད་ར། འདི་ཚང་མ་ཀོ་ཧྥེ་མེ་ཤིན་དེ་ཚང་མ་ཧ་གོ་ར། ད་ཚང་མ་གི་མཐོང་ས་རེད་དུས་ཚོད་ར། ཨོ། ཨ་ནི་དེ་ཀེ་ཧྥེ་ཀོ་ཧྥེ་ཡག་དྲགས་བཟོ། ད་ལབ་དེ། ཅི་ཀན་བཟོ་དེ། ཨོ་ཁེ། ད་དེ་དེ་ལ་འདི་གར་ཀོམ་བོ་ཟེར་རེད། ཀོམ་བོ་ཟེར་ར། ཨ་ལ་ལེ། ཨ་ནི་ཁྱོད་རྗེས་ལ་ཕྱི་ལ་ཧོ་དེ་ལས་འགྲེལ་བཤད་རྒྱག་རྗེས་ལ་འདི་ར། ཨ་ལེ་ཨོ་ད་ཨ་འདི་མཉམ་དུ་ངས་འདི་ལ་འོང་སོང་། ཨ་ནི་ཁོ་རང་ཡང་མིང་ག་རེ། ཀརྨ་ཚེ་རིང་ངའི་མིང་། ཤེབ་ར། ལའོ། ཤེབ་ད་ལྟ་ར། དེ་ཚེ་ཕྱི་ལོགས་ལ་སྐད་བཤད་མ་རེད། ད་ངས་བོད་པ་གི་དེ་གི་ཤེབ་ང་ད་ལྟ་བར་དུ་ཟ་ཁང་མང་ཆེ་འགྲོ་གོ་ར། འདི་ཟ་ཁང་ཐབ་ཚང་ནང་འགྲོ་ནི་ཇི་མེར། དེ་རིང་ཐེངས་མ་དང་པོ་ངས་ཐབ་ཚང་ནང་འཛུལ་ཡིན་པ། ཐབ་ཚང་ནང་འཛུལ་བ་ཤེབ་ཀརྨ་པ་ཡི་ཀརྨ་པ་ཡི་ག་ཅིག་གཏོང་སྟ། ཨོ་ཁེ་ཡ་ཡ། རྗེས་སྐད་ཤོག་ལོ་ལོ་ཅན་ར། ཨ་མ་གེ། ཨོ། ད་འགྲོ་སྟེ། Bread ready. The bread དེ་ཤ་གོ་ད་ག་སྐྱེན་པ་ཛོ། ཐེངས་མ་ཅིག་ཊ་རའི་ཡིན་ཅི་མི་བྱེད་རོགས་ཞེས། ཡ་ཡ། Next time, see you. Next time ལ་ཡ་ཅི། ད་ཡིན་ཅི་གི་ཆ་གེ་དུ་གེར་ད། See you soon next vlog ལ་ཡ་ཅི། All right. So ད་དེ། བིའུ་ག་མ་ཟ་ལོ་ལེ་ད་འོ་དེར་ད་ནང་ལོགས་ཙི་མ་ཟ་ཆུ་ཚད་ད་ནེ་བིའུ་ག་མ་ཟ་ལོ་ཕྱི་ལོགས་ཙི། ད་ངས་འགྲེལ་བཤད་རྒྱག་འོ་ར། དེ་ན་དེ་ནང་ལོགས་ལ་འགྲེལ་བཤད་ཆུང་ཆུང་ཞིག་རྒྱག་བཞག་ར། ཀོམ་བོ་ཀོམ་བོ་ལ་ཡོད་དོ། དེ་ན་ཀོམ་བོ་ཡོད་ལ་ཟེར་ར། ཀོམ་བོ་ཀོམ་བོ་དེ་ད་ག་ས་ཀོམ་བོ་རེད་མི་འདུག་ཡང་དེ་ལ་བེད་ནེག་སི་ཊི་ལེ་ཝལ་ཀོམ་བོ་རེད་ཤག་ཀོམ་བོ་ནང་ལོགས་མང་པོ་ཅིག་འདུག་ཡ། འོ་དེ་ད་ཤེབ་ལིག་རན་ཁོ་རང་གིས་འགྲེལ་བཤད་རྒྱག་པ་མཉམ་དུ་ཌྲིང་ཧྥི་རི་རེད་ཤག་ཡ། ཌྲིང་བྷེ་ལེག་ཀོ་ཧྥི་དང་ཇ་བོད་ཇ་དེ་ཚོ་ད་ག་ཚོད་གཏོང་གཏོང་རེད་ཤག་ཨོ་ཐུགས་རྗེ་གནང་། འདི་གར་ཀོ་ཧྥི་རེད། ཨོ་ཐུགས་རྗེ་གནང་། འདི་འོ་དེ་ལོག་སོང་། ཟ་ཁང་ཅིག་ར། ཀོ་ཧྥི་ཡོད་སྐད་གྲགས་རེད། ཀོ་ཧྥི་ཡ། རྒྱ་གར་ནང་ལོགས་སྐད་གྲགས་ཆེ་ཤོས་ཤིག་འོ་དེ་དེ་ལ་ཡོད། Available in McLeodganj. ད་འདི་ར་གཞན་པར་ལས་ལ་རང་མ་ད་དྷ་རམ་ས་ལ་གཅིག་པུ་རག་གོ་ཀོ་ཧྥི་དེ། ཀོ་ཧྥི་མིང་ཁར་མང་པོས་ལ་ད་འོ་དེ་ངས་རྗེས་ལ་ཡ་ལ་ཆོག་ར་དྲན་པ་བརྗེད་འགྲོ་འདུག་ཨོ་བྷེ་ལེག་ཀོ་ཧྥི་དང་མཉམ་བྷེ་ལེག་ཀོ་ཧྥི་ཀོ་ཧྥི་ར་མཉམ་དུ་ཀོ་ཧྥི་གི་ཅིག་མིང་མང་པོ་འདུག་ཡ། ཡ་མང་པོ་འདུག་ཨ་ནི། ཡག་ཤོས་དེ་ཡོད་ལ་ས་རྒྱ་གར་ནང་ལ་ཡག་ཤོས་ཅིག་འོ་དེ་དེ་ལ་ཡོད། ཨོ། ཏང་ཙུའུ་དེ་ཅིག་འོ་ར། ཕ་དེ། ཕ་དེ་རེད། ཕ་དེ་དེ། དེ་འདིར་ཟེར་ར། དེ་མ་ཤུ་རུམ་པི་ཛ། མ་ཤུ་རུམ་པི་ཛ། ཨ་བོ་ཀ་ཌོ་ཨེག་ཊོ་སི། ཨ་བོ་ཀ་ཌོ། ཨོ་སྟེང་དུ་དེ། ཛུམ་བྱེད་ད་གའི་སི། དེ་ག་འདྲ་ཡག་པོ་འདུག་ཨའོ་ཡེ་ཞིམ་འདུག་ཧང་སང་། Roasted chicken sandwich. དེ་འདི་སེན་ཌི་ཝིཆ་ར། རེད། Roasted chicken sandwich. Chicken sandwich. འདི་སྒོ་ང་སེན་ཌི་ཝིཆ་རེད། རེད། འདི་རེད། ཨ་བོ་ཀ་ཌོ་ཨེག་ཊོ་སི། ཨ་བོ་ཀ་ཌོ། རང་གི་བལྟས་སྟངས་བྱས་ཏག་ཏག་དེ་ས་ལ་ང་ཝེཇ་ར་ཨ་བོ་ཀ་ཌོ་ཅིག་རང་ཚོ་དེ་དིང་ནས། You don't sip? Oh, okay. Yeah, yeah. ཨ་ནི་ཀོ་ཧྥི། ཤོ་ད་ལྟ་ནི་ང་ཚོ་གཉིས་ཨིན་ཅིག་བ། འདི་ཀ་ར། ཊྲའི་པོཌ་བྱ་བ་ཊྲའི་པོཌ། ཨོ་ཤེས། ཨོ་ཁེ། ད་ང་ཚོ་ད་ལྟ་ལན་ཆི་ཟ་དུས་ར་དེ། འདི་ངའི་ཅི་རེད། ཤ་མེ་ཁོ་ཅི་ཤ་ཡོད། Bread chicken. ཤ་ཡོད་རེད་ད། Chicken roast. ཨ་ནི་མཉམ་དུ་འདི་ཏེ་སི་ར། མོ་རང་ཕ་ཡུལ། ཨོ་ནར་ག་ཅི་ཕ་ཡུལ་ག་ཅི་འདི་རེད་ལ་སི་ད། ཕི་ལི་པིན་སི་ག་ཅི་ཁ་ལག་འདྲ་བོ་ར། བྲོ་བ་ཡག་པོ་ལ་སི། ཨ་ནི་ཅིས་པི་ཛ། ཨ་ནི་མ་ཆ། མེང་གོ་མ་ཆ། ཨ་ནི་འདི་སི་ཊོ་བེ་རི་མ་ཆ། ད་ཨ་ནི་བྷ་ལེག་ཀོ་ཧྥི། བྷ་ལེག་ཀོ་ཧྥི་ང་ཚོས་བཏུང་ཟེར་ཨོལ་མོ་སི། སོ། ཁ་ལག་ད་སྣ་ཁ་ཡོད་བ་ཡོད་མང་པོ་ཏེ་སི་ར། ཁ་ལག་ཡོད་བ་ཡོད་མང་པོ་ཏེ་སི་ད་ང་ཏོ་འདི་གཅིག་པོ་བྲོ་བ་རྒྱག་ས་ཟེར། ཁ་ལག་ན་ང་ཡིན་མང་པོ་མང་པོ་ཟ་ཐུབ་ཟེར་མ་ར། ང་གི་འདི་གཅིག་པོ་རེད་རྒྱག་ས་ལ། ཁྱོད་འདི་གཉིས་ཟ་ང་འདི་གཉིས་ཟ་བ། ནོ་ནོ་ཅང་སི་མེད་ད། ང་འདི་གཅིག་པོ་ཟ། འདི་འདི་ང་གཅིག་གཅིག་པ་རང་ཚོ་ལོ་ཡག་ག་ལ་ང་ཚོ་གཉིས་ཆ་ཟ་མི་ཨ། འོ་འདི་རེད། ཨ་ནི། ཁྱོད་པའི་ཟ་འདུག་ར། པའི་ཟ་ན་ཟ། ཉུང་བ་ལ་ར་ཆ་འགྲོ་ཡ། ཨ་ནི་གའི་སི། ཁྱེད་རྣམ་པ་ཚོ་སུ་ཡིན་ནའི་རེད་ད། དྷ་རམ་ས་ལ་ཡིན་ན་རེད། ག་བ་ཡིན་ན་རེད་ད། སོ་སོ་ནང་ལ་བསྡད་བསམ་བསམ་ཁ་ལག་བོར་བྱེད་ཀྱི་ན་དེ་ལ་ཕེབས་རོགས་བྱེད། འདི་འདི་རེད། བ་ར་ཀོ་ཀེ་ཧྥེ། དེ་ལ་ཕེབས་རོགས་གནང་། དེ་ལ་ཉིན་ཁ་ལག་ཡིན་ན་རེད། དགོང་དག་ཁ་ལག་ཡིན་ན་རེད། ཝི་ཀེན་ཡིན་ན་རེད། དེ་ལ་ཕེབས་རོགས་བྱེད། ངེད་ཀྱི་ད་སབ་སི་ཀ་རའི་བར་ཡིན་ན་རེད། བི་ཝར་སི་ཡིན་ན་རེད། དེ་མོ་དང་གསར་པ་ཡིན་ན་རེད། སུ་ཡིན་ན་དེ། ཝན་ཊའིམ། ཨ་ནི་ཕེབས་རོགས་བྱེད། ཡིན་གཅིག་མིན་ཕེབས་རོགས་བྱེད་ར། དེ་ཚོ་ལ། ཡག་པོ་ཡིན་ན་སྒོ་ནས་ཕེབས་རོགས་གནང་། Most, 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 most welcome. ཨ་ནི་བྷི་རེ་ཌི་འདི་ཚོ། བྷི་རེ་ཌི་འདི་རེད། ད་ཅིང་བཟོ་གི་འདི་རེད་མོ། རིང་པོ་དང་སྒོར་སྒོར་འགྲོ་དང་རའུན་ཌི་ཤེབ་འགྲོ། ཨ་ལེ་ལེ་ལེ། འདི་དཀྱིལ་མ་ལ་ད་འདི་ད་ལྟ་ག་ལ། སབ་ཇི་བླུགས་དང་ཅི་ཀིན་རོ་སི་ཊ་སྐྲག་རྒྱུ་ཡོད། ད་ཅི་འོ་དེ་རེད། ད་ཅི་རིང་པོ་བྱས་འོ་དེ་འདིར་བྱས་ཏེ། ཨ་ནི་མ་སི་ལའི་སི་ནས་གཏུབ། ཨོ་ཝའོ་དེ། ང་ཚོ་ཤ་གཏུབ་ཀྱི་ད་འདི་འགྲོ་བྷི་རེ་ཌི་དེ་ད་ག་ལ་གཏུབ་ར། དེ་ནས་ཡིས་ཆེ་ཡོད་མ་ད་ས་མ་ཡིན། ཨོ། ཁྱད་ཆོས་ཡོད་ད་དེ། དམིགས་བསལ་ལ། ད་འདི་ཧེལ་ཐི་དང་བྷི་རེ་ཌི་འདི་ཧེལ་ཐི་རེད་ཟེར་ཡ། ང་ཚོ་བེ་ཀིང་པའུ་ཌར་མེད་ཀྱི་ཁ་ཤས་བེ་ཀིང་པའུ་ཌར་མང་པོ་བླུགས་ན་བོད་རུ་དང་འདི་འདི་བོད་སྐད་དུ་མ་རེད། ད་འདི་འདི་ནེ་ཅུ་རལ་ག་གོ་ཅི་མ་ལ་ནུ་ཡ། འདི་བྷ་རའུན་བྷི་རེ་ཌི་ཟེར། བྷ་རའུན་བྷི་རེ་ཌི་ཟེར་ང་ཟ་ཡིན་པ་དེ་ནི་ཧ་གོ་མ་སོང་གི། བྷི་རེ་ཌི་ཡོད་ཞིམ་ད་གོ། འདི་སྐྲག་རྒྱུ་འགྲོ་ད། ནམ་རྒྱུན་ཁ་ཤས་ནི་དགའ་བོ་དང་ཀི་རི་སི་པི། ཀི་རི་སི་པི། འདི་དེ་ཚ་ལོ་ཆུང་བ་དང་དེ་སི་ད་ཆེ་དེ་ཕྱི་ལོ་ལྟ་བུ་ནི་མང་ཆེ་ནི་དགའ་གི་རེད་ཡ། ཨ་ནི་ཨེ་འདི་འགྲོ་རེད། ཨ་ནི་ཁྱེད་རྣམ་པ་ཚོ་ཀ་པལ་དང་ཡིན་ན་ཀ་པལ་ཡིན་ན་རེད། ཧས་བེན་ཌི་ཝའིཕ་ཡིན་ན་རེད། ཡང་སོ་སོ་ཡང་དགའ་བོ་ཚ་བོ་ཚ་བོ་ཡིན་ན་རེད། ཁ་ལག་ཟ་ཡ་ཚོ་ནང་ལ་བོར་ཆགས་འདུག་དེ་ལ་ཕེབས་རོགས་གནང་ལ་ཡ་ར། དེ་ལ་ཉིན་གུང་ཡིན་ན་རེད། དགོང་དག་ཡིན་ན་རེད། ཝི་ཀེན་ཡིན་ན་རེད། སོ་སོ་ནང་མི་ཡིན་ན་རེད། དེ་ལ་ཕེབས་རོགས་བྱེད། འོ་དེ་ར་ལ་ཨ་ནི་ད་ལྟ་ཤེབ་ལི་རེད། ཤེབ་ནི་ཤེབ་མཉམ་དུ་སྐད་བཤད་འོ་ར། ཤེབ་མཉམ་དུ་ཨ་ནི་ཐོག་ག་རེ་ག་རེ་ཡོད་རེད། ག་རེ་ག་རེ་ལ་ཡ་ཅིག་མང་པོ་ཞིག་ར། ཤེབ་ཁོ་རང་མཉམ་དུ་སྐད་བཤད། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མར་འགྲོ་ངེད་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། ཉམ་ཐོག་ཏུ་ག་རེ་བྱུང་ནས་ཡོད། ངས་ཀྱང་། ཨོ་ཁེ། ད་ད་ཆ་ངས་བི་ཌི་ཡོ་སི་ཊར་ཊིང་ལ་ངས་ཧ་ལས་ཡོད་རང་ཚོ་ལ་ཊེ་བལ་འདི་འདུག་དེ་ལ་ཊེ་བལ་ཅིག་འདུག་བ། དེ་ལ་བེད་སྤྱོད་ག་རེ་ཡོད་ན་དེ་མཐོང་དང་། རང་ཚོ་མོ་བལ་ཅར་ཇིང་ཡིན་ན་རེད། ལེབ་ཊོབ་བྱེད་ན་རེད། ཅིག་དར་ཁུ་དང་ཅུ་སབ་དགོས་ར། ཁ་ཤས་ག་ཅིག་ཁ་ཐུག་ལ་ན་སའིཌ་རྩིག་པ་འགྲོ་འདུག་རྩིག་པ་ལ་ཡོད་གི་རེད་བ། ད་ཁ་ཤས་ཡང་བ་ཡོད་གི་རེད། བ་འདི་ག་ཅིག་ཁ་ལ་ན་ཊེ་བལ་དཀྱིལ་མ་ཁོ་རང་ལ་ད་ངས་བསྟན་བ་ད། ཨེ་འདི་རོ་ད་ཡག་པོ། དོ་འདི་ཊེ་བལ་འདི་རེད། དུས་སྟེང་གོ་དེ་དང་ཨེ་དེ་ནེམ་གི་ར། ད་དེ་ལ་སོ་སོ་དེ་ཏར་ཀུ་དང་ཚང་མ་ཚུད་ཡོད་ད། འོ་དེ་ཧང་སང་ཡག་པོ་སྟེར། ཏར་ཀུ་རང་ཚོ་དེ་ཨེན་ཌི་རོ་ཡོད་ན་རེད། ཡང་ན་ལོག་ལེབ་ཊོབ་ཡོད་ན་རེད། ད་ག་རེ་ཡིན་ནའི་དེ་ཝ་ཡར་ལེ་སི་ཚང་མ་ཨོལ་མོ་སི་ཚང་མ་ཚུད་ཡོད། འོ་དེ་ཡག་པོ། དེ། འོ་དེ་ད་སོ་ནེག་སི་ཊི་ལེ་ཝལ། ཨོ་ཁེ། ད་ང་ཚོ་ཉིན་གུང་ཁ་ལག་ཟ་ས་ཡོད་ར། ཉིན་གུང་ཁ་ལག་ཡོད་ཞིམ་པོ་བྱུང་། ཧང་སང་ཞིམ་པོ་བྱུང་ར། ཨ་ནི་རང་ཚོ་མཐོང་ཡོད་རེད། ང་ཚོ་ཞིམ་མདོག་ཟ་འདུག་དོ་ལ་ཡ། ཨ་ནི་ཁ་ལག་ནེག་སི་ཊི་ལེ་ཝལ་བྱེད་ར། ད་ང་ཁ་ལག་འདི་ལག་པ་འདི་ད་ཀརྨ་ལགས་འདི་རེད། ང་ཚོ་བིར་ཤི་ས་གཅིག་པ་རེད་ར། ཨ་ནི་ད་ཡང་ཀརྨ་ལགས་ཡིན་འདུག་ཐེངས་འདི་ཟིག་བྷ་ར་གོ་ཀེ་ཧྥེ་ག་ཅིག་ད་ཡ་ཨིན་ཊྲོ་ཌག་ཤན་ཅིག་བྱེད་དགོས་བསམ་སོང་། ད་ཁ་ལག་དང་འདི་ཚོ་ཊའི་མིང་ཅིག་ལབ་དགོས་ར། འདི་ག་ཅིག་ཊའི་མིང་ག་དུས་སྒོ་ཕྱེ་རེད། ག་དུས་སྒོ་རྒྱག་གི་རེད། ཨ་ནི་འདི་ལ་ཁ་ལག་ག་རེ་རེད། འདི་ཡོད་རེད་ལབ་ཡོད་ར། ད་སྣ་ཁ་མང་པོ་ཞིག་ཡོད་ར། པི་ལིབ་ཏིས་ག་ཅིག་ད་ཡོད་ན་མེད་ན་ཆགས་ཡོད་ར། སོ་ཨ་ནི་དེ་རིང་བྷི་རེག་ཕ་སི་ཊི་འདྲ་བོ་རང་ད་ཅིང་འགྲེལ་བཤད་རྒྱག་འདུག་ད་ཀོམ་བོ་ཅིག་ཞོགས་ཀས་ང་ཚོ་ད་ཡར་བསྡད་ཡོད་ར། ད་ཞོགས་ཀས་ཆུ་ཚོད་8་པ་ནས་ཡོད་ར། ཨ་ནི་དགོང་དག་ཆུ་ཚོད་9་པ་བར་དུ་ཨོ་པན་རེད་ར། དེ་དུས་ཞོགས་ཀས་ང་ཚོ་བྷི་རེག་ཕ་སི་ཊི་དེ་ཚོ་ཀོམ་བོ་བྷི་རེག་ཕ་སི་ཊི་ནང་ང་བཞག་བྱས་ན་ཨ་ནི་ཆུ་ཚོད་11་དང་ཕྱེད་ཀ་བར་དུ་ད་བོ་ཊམ་ལེ་སི་ཌི་རིང་ཀི་སི་འདྲ་བོ་ལབ་ད། ཨ་ནི་ཇ། ཨ་ནི་བ་ཊར་ཊི། ཨ་ནི་གཞན་པ་བྷི་ལེག་ཊི་བྱས། ཨ་ནི་བྷི་ལེག་ཀོ་ཧྥི་དེ་ཚོ་ཡོད་ར། དེ་ཚོ་ད་ཀོམ་པི་ལི་མེན་ཊ་རི་འདྲ་བོ་རེད་ད་ཡོ། དེ་ཚོ་ལ་ཅར་ཇི་ཐེ་བ་འདྲ་བོ་བྱེད་ཀྱི་མ་རེད་ར། ཨ་ནི་11་དང་ཕྱེད་ཀ་བར་དུ་ཡོད་ར་ད། རེད་རེད། དེ་འདྲ་རེད་ད། དེ་ཚོ་ག་ཚོད་ཇ་བེད་སྤྱོད་དང་བྷི་ལེག་ཀོ་ཧྥི་ག་ཚོད་བཏུང་བཏུང་ར། རེད་ཨོ། ཨ་ནི་འདི་ག་ར་བྷི་ལེག་ཀོ་ཧྥི་དེ་རྒྱ་གར་ནང་ལོགས་ད་ནམ་བར་ཝན་འདྲ་བོ་ཅིག་ལབ་དགོས་རེད། ད་འོ་འདི་རེད་ར། ལའོ་འདི་ད་ཨ་ར་ཁུ་ལབ་བྷི་རེན་ཌི་འདི་རེད་ར། ཨ་ནི་སྦེང་ལོར་ནས་རེད་འདི་ཡོད་ཡ་ད། ཨ་ནི་ད་ཀོ་ཧྥི་དངོས་གནས་ད་དགའ་བོ་ཡོད་རྒྱུ་ཚོ་ཡོད་ར། མང་ཆེ་ཧ་གོ་ཡོད་ར། ཨ་ནི་ཚོ་པོར་ཨོ་བར་འདྲ་བོ་ང་ཆ་བྱས་ན་ཨ་ནི་ཀོ་ཧྥི་ཅིག་ཡོད་ཊེ་སི་ཊི་དངོས་གནས་དེ་རེད་ཅོ། དེ་འདྲ་འདྲ་བོ་ཆགས་ཡོད་ད། ཨ་ལེ་ལེ། ཨ་ར་ཁུ་ཀེ་ཧྥེ་ད་ང་ཚོ་ཞེ་དྲག་ཧ་གོ་མི་འདུག་ཀེ་ཧྥེ་མང་པོ་བཏུང་ཡོད་པ་རེད། ད་ང་ཚོ་ཡ་ཆང་མང་པོ་བཏུང་བཏུང་གི་པ་རི་ཟེར་བ་དེ་རེད། སོ་དེ་རིང་ང་བྷི་ལེག་ཀོ་ཧྥི་བཏུང་ཡོད་ར་ས། ཨ་ནི་ཧང་སང་ཡག་པོ་འདུག་ཁ་ལག་ཅིག་གཞན་པ་ག་རེ་རེད་ཡ། འདི་ལ་པ་སི་ཐ་པི་ཛ་ལ་ཡ། ཨོ་ད་འོ་དེ་འདྲ་འདྲ་བོ་རེད་ད། མེན་ལི་ད་ང་ཚོ་ཀོན་ཊི་ནེན་ཊལ་གི་ཅིག་ཁ་ལག་འདྲ་བོ་ར་ད། པ་སི་ཐ་པི་ཛ་ཨ་ནི་སེན་ཝིཆ་ད་བར་གར་ད་དེ་ཚོ་འདྲ་བོ་རེད་ར། ཨ་ནི་སི་པེ་ཤལ་ཊི་ལ་ག་ཆ་བྱས་ན་དེ་ང་ཚོ་ད་ཡ་ད་མོ་གི་རེ་སི་པི་རེད། ཅེ་རི་མོ་རང་གི་རེ་སི་པི་རེད་ར། རོ་སི་ཊེཌ་ཅི་ཀིན་སེན་ཝིཆ་དེ་ཡོད་ར། ད་དེ་ཞིག་སི་པེ་ཤལ་ཊི་འདྲ་བོ་ན་རེད་ར། ཨ་ནི་གཞན་པ་ཅིག་ད་ཨ་ནི་མོ་གི་ཧྥི་ལི་པིན་མོ་ར་ཧྥི་ལི་པིན་ཡིན་དུས་ཙམ་པ་ཨ་ནི་ཧྥི་ལི་པིན་གི་ཅིག་ཌིཤ་ཞིག་ཡོད་རེད། ཨ་ཌོ་བོ་བའོལ་ལབ་ཅིག་ཡོད་ར། ཨ་ནི་ད་མོ་གི་མེན་ལི་ད་དེ་ཞིག་ཕོ་ཀ་སི་བྱས་དེ་པྲོ་མོཊ་བྱས་རྩིས་འགྲོ་རྒྱག་དེ་ཞིག་ད་འདི་ར། ཨ་ནི་ཡག་པོ་འདུག་ཡ། ང་ར་ཡི་ཊེ་སི་ཊི་ད་ཡ་ར་དཔེ་ཡག་པོ་ཞིག་མཐོང་སོང་ར། སྤྱོད་བཟང་ལ་ཡི། ཡག་པོ་འདུག་ཡ། ཡག་པོ་འདུག་ཧང་སང་། ཨ་ཅག་མོ་རང་གི་ལག་པ་ཅིག་མེ་ཇིག་བྱེད་ར། འོ་འདི་ཁ་ལག་ལ་མེ་ཇིག་ལིའུ་འདི་ལ་ཡ་ཞོ། ལའོ། ཨ་ནི་གཞན་པ་འདི་ག་ས་གཅིག་ལབ་བསམ་སྟེ་དྲན་པ་འདིར་འདུག་ཨ་ནི་འདི་བྷི་རེ་ཌི་འདྲ་བོ་དང་འདི་ཚོ་ཨོན་ལའིན་པ་སྐྱ་བོ་འདྲ་ཨོ་ང་ཚོ་ཨོ་ད་འདིར་མ་ཡོད་ར། སབ་ལའི་བྱེད་ཡོད་ར། ད་ལྟ་ཀེ་ཧྥེ་མང་པོ་ཅིག་ལ་སབ་ལའི་བྱེད་ཡོད་རེད། སི་ཊོར་བྱས་ནི་ཀེ་ཧྥེ་མང་པོ་ཅིག་ལ་ཡོད་ར། ད་སབ་ལའི་བྱེད་ད་བྱེད་བཞིན་པ་ར། ཨ་ནི་ཁྱོད་ཚོ་གལ་སྲིད་ཨོ་ཌར་འདྲ་བོ་བྱེད་ག་ས་ཤེ་ན་ཨ་ནི་བ་ར་ཀོ་གི་ཝེབ་སའིཊ་ལ་ད་མེབ་ནང་ལོགས་ལ་མཐོང་འགྲོ་ར། དེ་ཤ་ཤ་ཨིན་སི་ཊ་གྷ་རམ་ཤ་ཤ་ར། རེད་ཨོ། ཨ་ནི་ཨོ་དེ་ལ་ཀོལ་བྱེད་ར། ཨ་ནི་ཉི་མ་གཅིག་སྔོན་ལ་ཡོད་ར། ཨོ་ཌར་འདྲ་བོ་བྱེད་སོང་ན་ར། ཨ་ནི་དེ་ང་ཚོ་པི་རི་པེ་རེ་ཤན་བྱས་ལབ་པའི་དུས་ཚོད་རག་འགྲོ་ར། ཨ་ནི་ད་མེག་ལོར་འདྲ་བོ་ཅིག་རེད། མེག་ལོར་ནས་བྱས་ནས་ནི་ད་གངས་སྐྱིད་བར་དུ་ཡོད་ར། ང་ཚོ་གངས་སྐྱིད་ཇོ་ཁ་བར། ཇོ་ཁི་བར་ཨ་ནི་ཌི་ལི་ཝ་རི་བྱེད་ཐུབ་རེད་ཡ། ཨ་ནི་གཞན་པ་དེ་ཐག་རིང་པོ་ནས་ཡོང་མ་ར་ཡ། འོ་དེ་ག་ཐག་རིང་པོ་ནས་ཨ་མེ་ཛོན་ནས་བཏང་བ་ལ། སོ་སོ་ལེན་ག་ཤོག་ལ་ཡ་ཅོ། ཊེག་སི་ལ་གི་ག་ལེ། ཨ་ནི་འདྲ་བོ་ལ་ས། ཇི་ཨེསི་ཊི་ཡོད་མ་རེད་ད་ལ་ཡ་ཅོ། ཨ་ནི་མཉམ་དུ་མེག་ལོར་ཡིན་གྱི་མི་འདུག་ད་མེག་ལོར་ད་གངས་སྐྱིད་ཡོད་ལ་ར། ཨེ་འདྲ་བོ་ད་ལྟ་དེ་བྷི་རེ་ཌི་ཅིག་ད་ཨེ་འདྲ་བོ་རག་མ་ར། ང་ད་ལྟ་བོ་མཐོང་བ། ཨ་ནི་རང་ཚོ་འོ་དེ་བྷི་རེ་ཌི་དེ་ད་ལྟ་དེ་དམིགས་བསལ་གྱི་དེ་ལ་ད་ལྟ་མི་ཟ་མཁན་ཁ་ཤས་དེ་ཚོ་མང་ཤོས་ང་གི་འདུག་ར། ཕལ་ཆེར་ཞིམ་པོ་ཟེར། ཁོ་རང་ཚོ་ད་ཁ་ལོར་ད་བྲོ་བ་ཅིག་སླེབས་ཡོད་ཟེར། ང་ནི་བྲོ་བ་སླེབས་ཟེར། ཨ་ནི་རང་ཚོ་ཡ་ཀེ་ཧྥེ་འདྲ་བོ་འདི་འདྲ་བོ་བྱས་འདུག་པ་ཡིན་ན་ཁོ་རང་ཚོ་ལ་ཨོ་ཌར་བྱེད་རོགས་བྱེད། ཉི་མ་གཅིག་གཉིས་ལ་འོ་དེ། ད་ལྟ་ར་བུག་བྱེད་རོགས་བྱེད་ལ་ཡ་ཆོ། ཨ་ནི་གཞན་པ་གཅིག་ད་དེ་ད་དེ་སྒོ་ཕྱེ་ནས་ད་ཟླ་བ་གཅིག་འདྲ་བོ་ར། ཟླ་བ་གཉིས་འགྲོ། ཟླ་བ་གཉིས་མ་ཟིན། ནི་རི་སི་པོན་སི་འདྲ་བོ་ཡག་པོ་སླེབས་འདུག་ཡག་པོ་སླེབས་འདུག་ར། ད་འདི་སྔོན་ནས་ཡོད་ར། མོ་གི་རེ་པུ་ཊེ་ཤན་ཅིག་བིལ་ཌི་བྱེད་ས་ཞིག་ར། འདི་བ་ར་ཀོ་འདི་ད་སའོ་ཌོ་མ་རེད། འདི་སྔོན་ནས་མོ་གི་ད་སྒམ་རུ་ལ་ཆུང་ཆུང་ཞིག་སྒོ་ཕྱེ་འདུག་ར། ཨ་ལེ་ལེ། ཨ་ནི་འོ་འདི་ཡ་ནི་ཆུང་ཆུང་བྱས། ནི་མོ་ཡོད་ད་མ་བ་ནི་གོ་རེ་པུ་ཊེ་ཤན་ཏིས་བིལ་ཌི་བྱེད་ས་ར། ཨ་ནི་བྱས་ནི་ད་མོ་གི་ཏིས་ལས་ལ་འགྲོ་ར། ལའོ། ཨ་ནི་པར་ཊི་ནར་འདྲ་བོ་མཉམ་དུ་ཀོ་ལེབ་བྱེད། ཨ་ནི་ཏིས་རྒྱ་ཆེར་བཏང་ཡ་ཇོ། ཨེ་འགྲོ་བྱེད་འདུག Okay. Yeah, yeah. Thank you so much, Kama bhai. ཨ་ནི་དེ་ཚོ་ཤེབ་ ཤེབ་ར། ཨ་ནི་ཤེབ་རེད་ཟེར་ར། Thank you so much for. ཨ་ནི་རང་ཚོ་ད་ཁ་ལག་སྐོར་ད་འགྲེལ་བཤད་ཨོལ་མོ་སི་ད་ཁོ་རྒྱག་ཚར་ཚར། ད་ལྟ་དམིགས་བསལ་རྒྱག་ཡོད། ད་ཁ་ལག་ཡང་གཅིག་ ལབ་བསམ་ཁ་ལོ་རེད། སའོར་ཌོ་གི་བེ་ནི་ཕིཊ་ཡོད། ད་མོ་གི་གཞི་བཟུང་རེད། ཨ་ནི་ང་རང་གི་རི་སར་ཆི་དེ་ཤེས་ར། གཊ་ཧེལ་ཐི་ལ་དཔེ་ཡག་པོ་འདུག་ར། ད་ང་ཚོ་བོད་པ་ཚོ་དེ་ཞིག་ཁ་ལོ་རེད། ཕོ་བ་འགྲོ་ད་དེ་ཚོ་ལ་དེ་དོ་སྣང་དོ། ནི་དེ་ཚོ་ལ་ཁྱེད་གནོད་འགྲོ་གི་མི་འདུག་ཁ་ཅིག་ལ་འདི་ན་ཡིས་ཡོད་མ་ར། རེད། ནི་མོ་གི་སི་ཊར་ཊར་ཅིག་མོ་རང་གི་ད་ཟུར་ར། ཨ་ནི་འོ་དེ་དཔེ་ཡག་པོ་འདུག་ར། ནི་ཨིན་ཇི་དེ་ཚོ་མང་པོ་ཉོ་ག་ལི་འདུག་ནི་བོད་པ་དེ་ལ་ལོ་ཀལ་དེ་ཚོ་དཔེ་མང་པོ་ལི་འདུག་ར། ཨ་ནི་ཊ་རའི་བྱེད་ད་ལས་ར་མིན། རེད། རང་ཚོ་ཊ་རའི་བྱེད་རོགས་བྱེད། མང་ཆེ་ཧེལ་ཐི་ཕུཌ་རེད་ཟེར། ཨ་ནི་ཟ་ར་ཟ་ར་ད་ལུམ་འདུག་ར། སོ་སོ་ལོ་གུ་དེ་ཌྲའི་ཕུ་རུཊ་ད་ཕུ་རུཊ་རྐྱང་རྐྱང་རེད་ཟེར་ར། ཨ་ནི་ཧེལ་ཐི་ཕུཌ་རེད་ཟེར། ཨ་ནི་སོ་སོ་འཕྲོད་བསྟེན་བདག་པོ་རྒྱག་ན་ཁ་ལག་འདི་ཟ་དགོས་རེད། ད་ཨ་ནི་དེ་ཨོ་ཌར་ལས་ཨོ་ཌར་བྱེད་རོགས་བྱེད། འོ་དེ་རང་ལ་ཡ་ར་གཙོ་བོ་དེ། ཨ་ནི་དེ་རིང་གི་བརྙན་ཐུང་དེ་དེ་ག་རང་མཚམས་བཞག་ར། ཁྱེད་རྣམ་པ་ཚོ་ད་ག་བ་ནས་ན་བི་ཡ་དེ་བེ་སིཊ་བྱེད་རོགས་བྱེད། ཨ་ནི་ཀརྨ་པ་ཡི་ག་ཅིག་ལག་པ་ཡི་ཚོ་བྲོ་བ་ལྟ་རོགས་བྱེད་ར། ཨ་ནི་མཉམ་དུ་ཨོ་ནར་སི་ག་ཅིག་མིང་ག་རེ་ད་དྲན་པ་ཅིག་ཅེ་རི་ག་ཅིག་ཅེ་རི་ལགས་ག་ཅིག་བྲོ་བ་བྱེད་རོགས་ལྟ་རོགས་བྱེད་ར། ད་རྒྱ་གར་ལུང་པ་ར་གོ་ར་ད་ཕི་ལི་པིན་སི་ག་ཅིག་ཤེབ་དེ་ལེབ་ར་ལ་ཡ་ཅིག Okay, I see you next vlog. ད་དེ་ཁ་སོར་བ་རི་སི་ཊ་རེད། ཡ་ད་འོ་རང་དེ་སུ་རང་ཚོ་ལབ་སྐོར་ད་ད། ང་ཚོ་དེ་ཌབ་བལ་ཤོཊ་རྒྱབ། ཨ་ལེ་ལེ། ལ་ཏེ་ཡ། ཨོ། ནའིས་ནའིས། འདི་ཌི་ཛའིན་སོགས་རེད། ཌི་ཛའིན། ལ་ཏེ་ཨར་ཊ། ཨར་ཊ་ག་ཚོད་རེད། ལ་ཏེ་ཨར་ཊ། ཨོ་ཁེ། སྙིང་རྗེ་མོ་ཆགས་སྲིད། ཨོ། ནའིས་ནའིས། དེ་འདི་རུ་དེ་ལོ་མ་ཞིག་ནིའུ་ཛི་ལན་གྱི་ལོ་མ་རུ་དེ། སྙིང་རྗེ་མོ་ཆགས། ང་ཚོ་འདི་ལ་ད་གཙོ་བོ་འདི་ག་རེ་འོ་མ་སི་ཊིམ་བྱེད་སྟངས་ལ་ཡ། ཨ་ལེ་ལེ། འོ་མ་སི་ཊིམ་བྱེད་སྟངས་མང་ཆེ། དེང་སང་ང་ཚོ་བོད་པའི་ཚོགས་པ་ནང་ཡང་བ་རི་སི་ཊ་སྦྱང་གི་མང་པོ་ཡོད། ཡང་མང་ཆེ་འོ་མ་སི་ཊིམ་དེ་ཞེ་དྲག་ཞེ་དྲག་བྱེད་སྟངས་ཤེས་མི་འདུག་དེ་འོ་མ་སི་ཊིམ་བྱེད་སྟངས་དེ་བསླབ་དགོས་བསམ་སོང་ཡ། རེད་རེད། བསླབ་ད་ད་ཕན་ཐོགས་རང་ཚོ་གཞན་གཞན་རྣམ་པ་ཚོར། ཨེ་རི་ཡ་ཅིག་མི་འདུག་རའིཊ། མང་ཆེ་ཁ་ཅིག་ལ་མང་ཆེ་དེ་ག་ནང་བླུག་གི་འདུག་ནང་བླུག་ན་ཨེར་པི་རེ་ཤར་བེ་རེཐ་ཁོ་རང་ནང་ཚུད་རེད་ར། འོ་དེ་ཁོ་སི་ཊིམ་ཡག་པོ་ཆགས་དེ་མ་རེད་ཤེས་མི། རེད། མང་ཆེ་ད་འོ་མ་ཚ་བོ་ཚ་བོ་ཆགས་ཡོད། ད་འོ་མ་སི་ཊིམ་བྱས་ན་དེ་ག་ཆ་ག་ཅིག་ཡ། དེ་ག་ཆ་ག་ཅིག་གི་བླུག་ན་ནི་འོ་མ་སི་ཊིམ་བྱས་ད་ཁོ་རང་བ་བལ་བེ་རེཐ་ཁོ་རང་འགྲོ་འགྲོ་དེ་ཀི་རི་མི་འགྲོ་ཆགས་འགྲོ་གི་རེད། རེད་འདུག་འདུག་འདུག་བ་བལ་འགྲོ་ཅི་ཡང་ཡོང་མ་རེད། ང་ཚོ་ག་རེ་ཡིན་ན་ང་ཚོ་འདི་ལ་འོ་མ་སི་ཊིམ་བྱེད་ད་ང་ཚོ་ཕྱོགས་བཞི་འགྲོ་ཡོད་ར། ད་ཕྱོགས་བཞི་ང་ཚོ་ད་རང་སོ་སོའི་སྟབས་བདེ་བོ་ཨེང་གལ་ག་འདྲ་ཡོད་ཀྱང་རེད་ད། ད་དེ་པོ་འདི་འདྲ་བྱས་ར། ཨ་ནི་ཏིས་ཨེ་འདྲ་ཡོད། ཁོ་རང་གི་སི་ཊིམ་གྱི་ཨེར་པི་རེ་ཤར་དེ་འདི་འདྲ་ཞིག་ཁོ་ར་སར་ཀལ་བྱས་ར། སར་ཀལ་བྱས་ན་ཁོ་རང་གི་སི་ཊིམ་དེ་ཡག་པོ་ཆགས་ཡོད། ཨ་ནི་ཁོ་རང་གི་ད་བ་བལ་དེ་ཞེ་དྲག་ཞེ་དྲག་ལི་མ་རེད། ཨ་ལོ་དེ་བྱས་རེད། ང་ཚོ་འདི་འདྲ་བྱས་ན། ཨེར་པི་རེ་ཤར་དེ་ཁ་ཐུག་ནང་འཛུལ་ར། ཁ་ཐུག་འགྲོ་ཨ་ནི་ཁོ་རང་འོ་མ་དེ་ཚ་བོ་གཅིག་པུ་ཆགས་ཡོད། ཀི་རི་མི་དེ་ཆགས་ཡོད་མ་རེད། འདི་འདྲ་བྱས་ར། ཁོ་རང་གི་ཨེར་པི་རེ་ཤར་ཟུར་ལ་བཞག་ཨ་ལེ། ཨེར་པི་རེ་ཤར་དེ་ནས་སྐོར་ར་རྒྱག་ར། ཨ་ནི་འོ་མ་སི་ཊིམ་དེ་ཡག་པོ་ཆགས་ཡོད། ཨ་ལེ་ཡ་ཡ། འདི་འདྲ་རེད་འོ་མ་སི་ཊིམ་བྱེད་སྟངས། ལོ་སུམ་སྟོང་རེད།